དེ་རིང་མཇལ་ཁ་བཅར་ཡ་དེ་གཙོ་བོ་ང་ཚོ་ག་རེ་ཟེར་ན་འཇའ་མོ་ཚ་བ་རོང་གི་ཡུལ་གྱི་ད་ས་གོ་ངག་དབང་གྲགས་པ་གི་ལྷ་སྡེ་མི་སྡེ་ཡོངས་ཀྱི་ཨ་ནི་ཚབ་མཚོན་པ་ཅིག་དམིགས་བསལ་གྱི་ད་ང་ཚོ་འཇའ་མོ་ཚ་བ་རོང་གི་ཡུལ་ལ་ས་གོ་ངག་དབང་གྲགས་པ་གི་དགོན་པ་108་ཡོད་རེད། དེ་གི་ད་ཚང་མ་གི་ཚབ་མཚོན་པ་ཅིག་ནི་རྟེན་འབྲེལ་གྱི་རྒྱལ་བ་རིན་པོ་ཆེ་ལ་90་ད་ལྟ་ལོ་གི་གོ་སྟོན་གྱི་བྱམས་བརྩེ་གི་ལོ་དང་འབྲེལ་ནས་ཨ་ནི་ང་གི་ད་ལྟ་འཇའ་མོ་ཚ་བ་རོང་ཡོངས་ཀྱི་ཚབ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ས་གོ་ངག་དབང་གྲགས་པ་གི་སྐུ་ཅིག་ཨ་ནི་ད་ལྟའི་ནང་ངེད་ཀྱི་ཡ་ཅིག་སྐྱབས་འཇུག་གི་ཆེད་དུ་ད་སྐུ་ཚེ་ཡུན་དུ་བརྟན་པ་དང་ཨ་ནི་བོད་ཆོས་མ་བོད་ལ་ཨ་ནི་མྱུར་དུ་ཕེབས་ཡ་གི་ཆེད་དུ་ཨ་ནི་ཕུལ་ཡིན། ལགས་སོ། ཨ་ནི་གོང་ས་མཆོག་དམིགས་བསལ་བཀའ་སློབ་དང་འདི་ག་ཕེབས་ཡོད། ཨ་ནི་གོང་ས་མཆོག་གིས་དམིགས་བསལ་གྱི་ང་ལམ་གཙོ་རྣམ་གསུམ་གྱི་ལུང་ཞིག་གནང་སོང་། དེའི་ནང་ལ་ཨ་ནི་ད་ལྟ་ཤོ་ལོ་ཀ་ག་ས་དེ་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཨ་ནི་རྟེན་འབྲེལ་གྱི་སྐོར་ལ་ཨ་ནི་བསམ་བློ་ཡག་པོ་བཏང་ཤོག་ཨ་ཟེར་ནས་ད་ག་རང་གནང་སོང་། ད་ལྟ་སྐུ་ཐོག་གོང་མ་སྐོར་ལ་ང་ཚོ་ལ་ཏོག་ཙམ་ངོ་སྤྲོད་ཞིག་གནང་། འདི་ས་གོ་དཔོན་པོ་ངག་དབང་གྲགས་པ་དེ་རྗེ་རིན་པོ་ཆེ་གིས་རྗེ་ཙོང་ཁ་པ་གི་ཨ་ནི་ག་རེ་ཟེར་བསྟན་པ་ཕྱོགས་མཐར་སྤེལ་བའི་བརྡ་ཆད་འདི་མདོ་རོང་མཁས་པ་མི་བཞི་ཟེར་ཡ་གི་ད་དེ་ནང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་ག་རེ་ཟེར་མདོ་སྨད་རྒྱལ་རོང་ཕྱོགས་ལ་ཨ་ནི་དམིགས་བསལ་གྱི་སངས་རྒྱས་ཀྱི་བསྟན་པ་སྤེལ་བའི་ཆེད་དུ་རིན་པོ་ཆེ་མ་ཨ་ནི་རྗེ་རིན་པོ་ཆེ་གི་ཕྱག་བཏབ་གནང་། ཨ་ནི་དམིགས་བསལ་གྱི་དེ་ཕྱིན་ནས་དགོན་པ་108་དེ་ཨ་ནི་ག་རེ་ཟེར་ཕྱག་བཏབ་གནང་། ཨ་ནི་དེ་ཚར་དུས་ནི་ཡ་རྗེ་རིན་པོ་ཆེ་ལ་ཨ་ནི་སྙན་སེང་ཞུ་དུས་ལམ་གྱི་གཙོ་བོ་རྣམ་གསུམ་ཟེར་ཡ་དེ་རྗེ་རིན་པོ་ཆེ་གིས་མ་ཨ་ནི་ཕྱག་རྟགས་འདྲ་བོ་ཅིག་ལ་གནང་བ་རེད། ཨ་ནི་དེ་རང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གི་ལུང་དེ་ད་ག་རང་ལམ་གཙོ་རྣམ་གསུམ་གྱི་ཤོ་ལོ་ཀ་དེ་ད་ག་རང་གནང་སོང་ཞིང་། ད་ལྟ་འཇའ་མོ་ཚ་བ་རོང་གི་ཡུལ་ལ་སྤྱིར་བཏང་གི་ང་ཚོ་བོད་ཀྱི་ས་ཆ་གཞན་པ་དང་མ་འདྲ་བ་བྱས་ནས་ལ་རེ་རེ་རུ་རེ་རེ་རི་རེ་རེ་ལ་ཨ་ནི་སྐད་ཡིག་མ་འདྲ་མ་འདྲ་ཡོད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་འདི་བྱས་ནས་ཨ་ནི་སྐད་དེ་མ་འདྲ་བ་ཞེ་པོ་ཅིག་ཁག་པོ་ཞེ་པོ་ཅིག་ཡོད་ཀྱི་ཡོད་རེད། ད་དེང་སང་སྐབས་འདྲ་བོ་བྱས་ན་ད་རྒྱ་དང་ཐག་ཉེ་པོ་བྱས་དེ་བྱེད་དུས་སྐད་མང་པོ་ཅིག་ཉམས་ནས་ད་ནང་པ་སངས་རྒྱས་པའི་ཆོས་དང་ཨ་ནི་ཅིག་ནང་པ་སངས་རྒྱས་ལ་དད་པ་དེ་ད་ནང་འགྱུར་བ་མེད་པ་ཅིག་ཡོད་རེད། དེ་ཡིན་ན་སྐད་དེ་རྒྱ་སྐད་ལ་འགྱུར་འགྲོ་བ་འདྲ་བོ་ཅིག་ད་ས་གཉན་ས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་ས་ཆ་ནང་ནས་ཅིག་ས་ཆ་གཉན་འཕྲང་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་གི་ད་ལྟ་ས་གོ་ངག་དབང་གྲགས་པ་གི་ད་སྐུ་ཐོག་ངོ་མ་དེ་ཚོ་བཤད་མ་དགོས་པ་ཅིག་སྐུ་ཐོག་དང་པོ་དེ་ཨ་ནི་ས་གོ་ངག་དབང་གྲགས་པ་ཅིག་སྐུ་ཐོག་གཉིས་པ་དེ་ཨ་ནི་རྒྱལ་རོང་དགེ་བཤེས་བྱང་ཆུབ་འོད་ཟེར་ཟེར་དུས་རྒྱལ་དབང་སྐུ་ཕྲེང་བདུན་པ་སྐབས་ཀྱི་མཚན་ཞབས་གནང་མཁན་བྱས་ཨ་ནི་སྐུ་ཕྲེང་གསུམ་པ་དེ་དེ་བཞི་པ་དང་ང་འཁེལ་བསྡད་ཀྱི་ཡོད་རེད། ད་ངེད་ཀྱི་མང་ཆེ་བ་འདྲ་བོ་ཅིག་ད་ཕ་ཡུལ་ཕྱོགས་ལ་ནི་སྐད་དམིགས་བསལ་ད་ཕྱི་ལོགས་ལ་བཙན་བྱོལ་ལ་བསྡད་དུས་སྐད་བྱེད་ཡ་སུ་ཡོད་མ་རེད། དེ་བྱེད་དུས་ཕྱི་ལོགས་ཀྱི་ད་ཕྱིའི་རྒྱལ་ཁབ་དེ་ཚོ་ལ་ད་ནང་ཆོས་ངོ་སྤྲོད་བྱེད་ཡ་ད་དེ་འདྲ་བྱས་ནས་ད་ལྟ་བར་དུ་ད་ང་ཚོ་རྒྱལ་ཁབ་23་ལྷག་ཅིག་ལ་ཆོས་ཚོགས་ཡོད་ཡ་བྱས། ད་དེ་ང་ཚོ་དམིགས་བསལ་གྱི་རྗེ་རིན་པོ་ཆེ་དམ་པ་དང་ནང་སྒོས་སུ་ས་གོ་ངག་དབང་གྲགས་པའི་བསྟན་པ་སོ་སོས་གང་ཐུབ་ཐུབ་ཅིག་སྤེལ་ཐུབ་ད་དེ་ཡ་འདྲ་བོ་ཞིག་རེད། ད་ལྟ་རིན་པོ་ཆེ་ད་ལྟ་ར་བཞུགས་ས་ག་པར་བཞུགས་ན་གཙོ་བོ་འདྲ་འདུག་ད་ལྟ་ང་མང་ཆེ་བ་དེ་བལ་ཡུལ་ལ་བསྡད་དེ་ཡོད་རེད། ད་དེ་ནི་ང་ཚོ་མ་འོངས་པ་ན་ཡང་གཅིག་གི་ཕྱི་གི་གདན་ས་ས་གོ་ངག་དབང་གྲགས་པའི་དགོན་པ་108་ཡོད་དེ་ཡོད་རེད། དེའི་མཐའ་མ་དེ་མ་དགོན་དེ་སྟག་ཚང་དགོན་པ་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ང་ཚོ་ཕྱི་གི་གདན་ས་ཅིག་ཡོང་ན་ཨ་ནི་ད་ཡང་ཅིག་ཧི་མ་ལ་ཡའི་རི་རྒྱུད་དང་འདི་འདྲ་ལ་སངས་རྒྱས་ཀྱི་བསྟན་པ་ཉམས་འགྲོ་བ་དང་དམིགས་བསལ་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དེ་གང་ཐུབ་ཐུབ་ཅིག་སྤེལ་ཐུབ་ན་བསམ་ཡག་གི་ཀུན་སློང་ཅིག་བཟུང་ནས་ཨ་ནི་ང་ཚོ་ཕྱི་གི་གདན་ས་ཅིག་སྒང་ལ་ཡང་འཆར་གཞི་ཞིག་འགྲོ་བསྡད་ཀྱི་ཡོད་རེད་ཞུ།